ཡུལ་གྱི་ནང་ལ་ཉེ་ཆར་ཕྱོགས་འགལ་ཤོག་ཁག་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་འོག་མི་གྲངས་བརྒྱད་ཙམ་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ནི། ཉེ་ལམ་སྲིད་འཛིན་གྱི་འོས་འདེམས་རྩོད་གཞི་ཅན་འདིའི་རྗེས་སུ་མི་མང་གི་ངོ་རྒོལ་གནས་ཚུལ་བྱུང་བ་ནས་བཟུང་དྲག་ཟིང་གི་གནས་ཚུལ་ཚབས་ཆེ་ཤོས་ཡིན་པ་རེད། ཨི་རན་ཡུལ་གྱི་ནང་ལ་ཕྱོགས་འགལ་ཤོག་ཁག་གི་དྲ་རྒྱའི་གནས་ཚུལ་དང་། གནས་ཚུལ་མིག་མཐོང་དཔང་པོ་ཚོས་བརྗོད་དོན་བྱས་ན། ཉེ་ཆར་ཆོས་ཕྱོགས་ཀྱི་དུས་ཆེན་ཞིག་གི་དུས་རིང་ཕྱོགས་འགལ་ཤོག་ཁག་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་རྒྱལ་སའི་ནང་ལ་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་པའི་སྐབས་སུ། བདེ་སྲུང་དམག་མིས་མི་མང་གི་ཐོག་ལ་མེ་མདའ་བརྒྱབ་སྟེ་ཉུང་མཐར་ཡང་མི་བརྒྱད་བསད་པ་དང་། དེ་མིན་མང་པོ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་བདེ་འཇགས་ཉེན་རྟོག་པ་ཚོས་ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་མི་ལྔ་མ་གཏོགས་སྲོག་སྐྱོན་བྱུང་མེད་ལུགས་བརྗོད་ཀྱི་ཡོད་ཀྱང་། ད་རེས་ཀྱི་ངོ་རྒོལ་ཟིང་ཆ་འདི་ནི། ཉེ་ལམ་ཕྱི་ཟླ་6་པའི་ནང་ལ་རྩོད་གཞི་ཅན་གྱི་སྲིད་འཛིན་འོས་འདེམས་དེས་སྲིད་དོན་གྱི་འཁྲུག་འཛིང་ཚབས་ཆེན་ཞིག་སྣེ་ཁྲིད་བྱས་པ་ནས་བཟུང་། གཞུང་ལ་ངོ་རྒོལ་གྱི་དྲག་ཟིང་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པ་རེད། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གཞུང་གི་བདེ་སྲུང་དམག་མིས་ངོ་རྒོལ་བ་མི་མང་བསད་ཡོད་པའི་སྐོར་གནས་ཚུལ་ཐོན་པ་དེ་དག་ལ་ཨི་རན་གཞུང་གི་བརྙན་འཕྲིན་ལས་ཁང་སོགས་ཀྱིས་ངོས་ལེན་བྱས་མེད་པ་མ་ཟད། བདེ་འཇགས་ཉེན་རྟོག་པ་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བ་རྣམས་ཁ་འཐོར་གཏོང་རྒྱུའི་ཆེད་དུ་བར་སྣང་ལ་མེ་མདའ་བརྒྱབ་དགོས་བྱུང་ཡོད་ལུགས་སོགས་ཀྱི་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ཀྱི་ཟིང་འཁྲུག་འདི་མ་བྱུང་སྔོན་ལ་ཨི་རན་གཞུང་གིས་གལ་སྲིད་ཕྱོགས་འགལ་ཤོག་ཁག་གི་རྒྱབ་སྐྱོར་བ་མི་མང་ཚོས་ཤི་ཡ་ཆོས་བརྒྱུད་ཀྱི་ཁ་ཆེའི་དུས་ཆེན་ཨ་སུ་ར་དང་སྟབས་བསྟུན་ནས་རྔམ་སྟོན་ཁྲོམ་སྐོར་རིགས་བྱས་ཚེ་དྲག་གནོན་བྱེད་རྒྱུ་ཡིན་པའི་སྡིགས་སྐུལ་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་ཕྱོགས་འགལ་ཤོག་ཁག་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་གཞུང་གི་སྡིགས་སྐུལ་ཉེན་བརྡ་དེ་དག་ལ་རྩིས་མེད་ངོ་རྒོལ་གྱི་ཐོག་ནས་རྒྱལ་ས་ཏེ་རན་གྱི་ཁྲོམ་གཞུང་ཁག་དང་ཁང་པའི་ཐོག་བརྩེགས་ནས་ཨ་ལའོ་ཨག་བར་སོགས་ཀྱི་སྐད་འབོད་བྱེད་པའི་སྐབས་ལ་ཕྱོགས་གང་ས་ནས་མེ་མདའི་སྐད་སྒྲ་ཐོས་རྒྱུ་བྱུང་ཡོད་པ་རེད། འདི་ལོའི་ཤི་ཡ་ཆོས་བརྒྱུད་ཀྱི་ཁ་ཆེའི་དུས་ཆེན་ཨ་སུ་ར་གི་དུས་ཚིགས་དེ་ཡང་ཨི་རན་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་ཁ་ཆེའི་ཆོས་དཔོན་ཨ་ཡ་ཏོ་ལ་ཧུ་སེན་ཨ་ལི་མོན་ཏ་ཛེ་རི་ཉེ་ཆར་འདས་གྲོངས་སོང་ནས་བདུན་གཅིག་འཁོར་བའི་བདུན་ཚིགས་དང་པོའི་མྱ་ངན་གྱི་ཉིན་མོ་དེ་དང་དུས་གཅིག་སྟབས་འཁེལ་བྱུང་ཡོད་པ་རེད། ཉེ་དུས་ཕྱི་ཟླ་6་པའི་ནང་ལ་ཨི་རན་གྱི་སྲིད་འཛིན་འོས་འདེམས་རྩོད་གཞི་ཅན་དེའི་རྗེས་སུ་མི་མང་གི་ངོ་རྒོལ་ཟིང་འཁྲུག་རྒྱ་ཁྱབ་བྱུང་བ་ནས་བཟུང་། ཨི་རན་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་ཚོས་གཞུང་ལ་ངོ་རྒོལ་གྱི་གནས་ཚུལ་འདིའི་རིགས་ཐད་ཀར་རྒྱང་སྲིང་བྱེད་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་ཡོད་པ་རེད།